ཨོ་ན་མོ་ན་མ་ཧ། སྲོལ་རྒྱུན་སྨན་རྩིས་གླེང་སྟེགས་གསན་གཟིགས་གནང་མཁན་གྱི་ཚོགས་མི་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པའི་ཡུ་ཊུབ་ཀྱི་བརྙན་ཁང་དེ་གཙོ་བོ་བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་དང་ཀུན་ཁྱབ་རྟེན་འབྱུང་རྩིས་རིག་པ། ལུས་སེམས་བདེ་ཐང་གི་རྒྱུན་ལྡན་འཕྲོད་བསྟེན་ཤེས་བྱ་ཁག་མི་མང་ལ་གོ་རྟོགས་སྤེལ་ཡ་གི་བརྙན་ཁང་ཅིག་ཆགས་བསྡད་ཡོད་པ་རེད། ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་དོ་སྣང་འདྲ་བོ་ཡོད་པ་ཡིན་ན་སབ་སི་ཀི་རིབ་ཤན་ངེས་པར་དུ་གནང་རོགས་གནང་། ང་ཚོས་དེ་ནས་བརྙན་གསར་བ་ག་ཚོད་ཅིག་བཟོས་པ་ཡིན་ན་ཡང་ཁྱེད་རྣམ་པ་ལ་གསལ་བསྒྲགས་དང་སྔོན་བརྡ་ཅིག་ཡོང་གི་རེད་ཅེས་ནས་ཞུ་ཡ་ཡིན། དེ་ནས་དེ་རིང་ང་ཚོ་ད་འབྱུང་རྩིས་ནང་ལོགས་ལ་བསྟན་བཞག་རྒྱུ་གི་རུས་ཁམས་ངོས་འཛིན་སྐོར་དེ་དེ་ནས་མ་ལ་ད་གཞུང་ནང་ལོགས་ལ་ག་འདྲ་གསུངས་ཡོད་མེད་འདི་སྐོར་ལ་ཅིག་མ་ཞུ་ཡ་ཡིན་པ་རེད། དེ་ནས་ད་ང་ཚོ་གཞུང་གི་རྩ་ཚིག་ད་དེ་གཞི་བཞག་ས་གཙོ་བོ་འབྱུང་རྩིས་མན་ངག་ཟླ་བའི་འོད་ཟེར་རེད་བ། དེ་འདྲ་ཡིན་པ་ཡིན་དུས་དང་པོ་ཁམས་ནི་སྐྱེད་ཤིང་དང་བྱས་ནས་ཞུས་ཡོང་དུས། ད་འབྱུང་རྩིས་ཟླ་བའི་འོད་ཟེར་གྱི་སྔོན་འགྲོ་ནང་ལོགས་ལ་དེ་ནས་རྩི་ཐབས་རྣམ་པ་དགུ་བསྟན་ཡོད་པ་རེད། ད་ཁམས་ལོ་སྨེ་བ་སྤར་ཁ་དང་ཟླ་ཞག་དུས་ཚོད་གཟའ་སྐར་རོ་ལབ་ནས། འདི་ཡིན་དུས་ད་ང་ཚོ་དོན་ཚན་དང་པོ་དེ་ཁམས་ངོས་འཛིན་ཚུལ་ཆགས་ཡོད་པ་ཡིན་དུས་འདི་ལ་ཡང་དང་པོ་ཅེས་ཞུས་ཡིན་པ་རེད། དེ་ནས་དང་པོ་ཁམས་ངོས་འཛིན་སྟངས། འདི་ཡིན་དུས་སྐྱེད་ཤིང་དང་ཟེར་ན་ཁམས་སྐྱེད་ཡིན་མཁན་གྱི་ད་དེ་ཤིང་རེད། ཨ་ནི་བྱི་མེ་ཀུང་ས་བྱི་མེ་རེད། ཀུང་གི་ཁམས་ས་རེད། ཤང་གི་ཁམས་ལྕགས་རེད། འུག་གི་ཁམས་ཆུ་རེད། དེ་ནི་རུས་ཆེན་ལྔ་རུ་གྲགས་ཟེར། དེ་འདྲ་ཡིན་དུས་ད་ད་ལྟ་རུས་ཁམས་སྐྱེད་བྱི་ཀུང་ཤང་འུག་དེ་ད་རུས་ཆེན་གྱི་རྣམ་པ་ལྔ་རུ་ངོས་འཛིན་གྱི་ཡོད་རེད་ཅེས་ནས་ཞུ་ཡ་རེད། ད་དེ་དག་སོ་སོ་ངོས་འཛིན་ཀྱང་ལབ་དུས་སྐབས་སུ་ད་རུས་ཁམས་སྐྱེད་ཡིན་པ་དང་རུས་ཁམས་བྱི་ཡིན་པ་དང་རུས་ཁམས་ཀུང་ཡིན་པ་རུས་ཁམས་ཤང་ཡིན་པ་རུས་ཁམས་འུག་ཡིན་པ་ད་དེ་དག་སོ་སོ་གི་ངོས་འཛིན་དེ་ག་འདྲ་བྱེད་དགོས་རེད་ལབ་པ་ཡིན་ན། དེ་ནི་ད་དེ་ངོ་སྤྲོད་ཧ་ཅང་རགས་པ་ཅིག་གི་ངོས་ལ་བཞག་དགོས་ཀྱི་རེད། ད་མི་སོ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 ་གི་ད་རུས་ཆེན་དང་རུས་ཁམས་ངོས་འཛིན་སྟངས་ཀྱི་སྐོར་ལ་རེད་བ། དེ་འདི་ཡིན་དུས་སྐྱེད་ཀ་འབྲེལ་བ་འདར་སྐྱེད་ཤིང་ལབ་དུས་སྐབས་སུ་ད། འདི་ང་ཚོ་མི་སོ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 ་གི་ལུས་པོ་གི་གཡོ་འགུལ་གྱི་རྣམ་པ་གཅིག་ལ་གཞི་བཞག་ནས་ངོས་འཛིན་གྱི་རེད། ཨ་ནི་ང་ཚོ་སྐད་ཆ་བཤད་ཡོང་དུས་སྐད་མར་འགག་ཡ་དང་སྐད་ཆ་བཤད་ཡོང་དུས་ཨ་ནི་འབྲེལ་བ་ཡ་ད་འབྲེལ་བ་འདར་ཡ་དང་དེ་འདྲའི་ནམ་རྒྱུན་ང་ཚོ་སྐད་ཆ་བཤད་ཡོང་དུས་དེ་འདྲ་ཅིག་ཡོང་གི་རེད་བ། མི་སོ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 ་ལ་སྐད་ཆ་བཤད་སྟངས་ཀྱི་རྣམ་པ་ཁག་ཁག་ཡོད་རེད་བ། དེ་འདྲ་ཡིན་དུས་སྐྱེད་ཀ་འབྲེལ་བ་འདར་སོང་མཁན་གྱི་ཡིན་པ་ཡིན་ན་དེ་གི་རུས་ཁམས་སྐྱེད་ཡིན་པ་དང་དེ་ནས་འབྱུང་བ་གི་ཁམས་ཤིང་རེད། ཨ་ནི་སོ་བར་སྒྲ་འདོན་བྱི་མེ་སྟེ་ལབ་དུས་ཀ་སོ་བར་སྒྲ་འདོན་པ་ཟེར་ན་ཡང་མཚམས་མཚམས་མི་ཁ་ཤས་སྐད་ཆ་འདྲ་བོ་བཤད་ཡོང་དུས་སྐབས་སུ། དེ་ནི་སོ་མང་པོ་བརྡབ་དགོས་པ་དང་སོ་ནི་དེ་ང་ཚོ་སྐད་ཆ་བཤད་མཁན་ལ་དེ་ནི་ཁ་ནང་ལ་སོ་བརྡབ་པ་ཡིན་པ་སོ་སོ་ད་གོ་ཐུབ་ཀྱི་འདུག་ཨ། དེ་འདྲ་གི་རུས་ཁམས་དེ་བྱི་རེད། ས་ནི་འབྱུང་བ་གི་ཁམས་དེ་མེ་རེད། དེ་ནི་ཏེ་ཁུང་དབུགས་སྡུད་ཀུང་ལབ་དུས་ཀ་དེ་དབུགས་སྡུད་ཀུང་ལབ་ན་ག་རེ་ཟེར་ན་ས་ད་མཚམས་མཚམས་མི་སྐད་ཆ་བཤད་དུས་སྐབས་སུ་དབུགས་རིང་པོ་རིང་པོ་ཡར་འཐེན་ནས་མར་སྐད་ཆ་བཤད་དགོས་ཡ་འདྲ་བོ་ཆགས་ཀྱི་འདུག་ཨ། འོ་དེ་ཏེ་ཁུང་དབུགས་སྡུད་ད་དབུགས་མར་བཙིར་ནས་ཡར་སྐད་ཆ་བཤད་དགོས་ཡ་ལྟེ་བ་དེ་ལྟེ་བ་གི་ཁུང་དང་དེ་ནས་དབུགས་བསྡུས་ནས་སྐད་ཆ་བཤད་དགོས་ཡ་ཅིག་ཆགས་ཀྱི་འདུག་ཨ་མི་ཁ་ཤས། ད་དེ་ཀུང་ལ་ངོས་འཛིན་དགོས་རེད། ས་ནི་ཁོ་རང་གི་ས་ཁམས་ཁོ་རང་གི་འབྱུང་བ་གི་ཁམས་དེ་ས་རེད། ཨ་ནི་ཁ་གདངས་ལྕེ་འཕྱར་སྣ་ནས་དབུགས་ཟེར། ཨ་ནི་མཚམས་མཚམས་ཡང་སྐད་ཆ་བཤད་མི་ཁ་ཤས་སྐད་ཆ་བཤད་ཡོང་དུས་ཨ་ནི་ཁ་ཆེན་པོ་གདངས་ཡ་དང་དེ་ནི་ལྕེ་གི་གཡོ་འགུལ་མང་པོ་ཅིག་བྱེད་དགོས་ཡ། ང་ཚོ་སྐད་ཆ་ཉུང་ཉུང་ཅིག་དང་སྐད་ཆ་ཐུང་ཐུང་ཅིག་བཤད་པ་ཡིན་ན་ཡང་། དེ་ནས་ལྕེ་ཡར་མར་རིང་པོ་ནར་དགོས་ཡ་དང་དེ་ནས་སྣ་ནས་དབུགས་རིང་པོ་ཐོན་གྱི་ཡོད་པ། མི་ཁ་ཤས་སྐད་ཆ་བཤད་དུས་དབུགས་ཡར་མར་ཡར་མར་མང་པོ་ཅིག་ད་འཐེན་གྱི་ཡོད་པ་ང་ཚོ་གོ་གི་འདུག་ཨ། འོ་དེ་ཚོ་ག་རེ་ཟེར་ན་ཤང་གི་རུས་ཁམས་ཆགས་བསྡད་ཡོད་རེད། དེ་གི་ཨ་ནི་འབྱུང་བ་གི་ཁམས་དེ་ལྕགས་རེད། དེ་ནས་མཆུ་སྡུད་མཆུ་བཙུམ་འུ་ཆུར་བཤད་ལབ་དུས་སྐབས་སུ་ད་དེ་ག་རེ་གི་ངོས་འཛིན་རེད་ལབ་ན་རུས་ཁམས་འུག་གི་ངོས་འཛིན་དེ་བཤད་ཀྱི་ཡོད་རེད། ཨ་ནི་དེ་གི་འུག་གི་དེ་འབྱུང་བ་གི་ཁམས་དེ་ག་རེ་ཟེར་ན་ཆུ་རེད། དེ་ནས་མཆུ་སྡུད་མཆུ་བཙུམ་ལབ་དུས་ཨ་ནི་ནམ་རྒྱུན་ང་ཚོ་སྐད་ཆ་འདྲ་བོ་ཅིག་བཤད་ཡོང་དུས་སྐབས་སུ་དེ་ནས་འཛུམ་ཤིག་ཤིག་ངང་ལ་བཤད་ཡ་དང་ཡང་ཁ་ཤས་སྐད་ཆ་བཤད་ཡོང་དུས་ཁ་ཡར་མ་གདངས་ནས་ཁ་ད་ག་ལབ་རེད་ཁ་གདངས་པ་ཆུང་ཆུང་བྱས་ནས། དེ་ནས་ད་སྐད་ཆ་གསལ་བོ་གོ་མ་གོ་འདྲ་བོ་དེ་འདྲས་ཅིག་ཆགས་ཀྱི་འདུག་ཨ། འོ་དེ་ཚོ་སྐད་ཆ་བཤད་མཁན་གྱི་རུས་ཁམས་དེ་འུག་གི་ཆུ་ལ་བཤད་ཀྱི་རེད་ཟེར། དེ་འདྲས་ཡིན་དུས་ད་གཞུང་གི་རྩ་ཚིག་ནང་ལོགས་ལ་དེ་འདྲའི་ཅིག་ད་རུས་ཁམས་ངོས་འཛིན་སྟངས་ཀྱི་སྐོར་ལ་མི་གི་སྐད་ཆ་བཤད་སྟངས་ཀྱི་ཆ་ནས་ད་ང་ཚོ་སྤྱིར་བཏང་མི་གི་རུས་ཁམས་ངོས་འཛིན་དུས་ད་མི་དེ་འདི་རེད་འདི་རེད་འདི་རེད། ཁམས་འདི་རེད་ཤག་འབྱུང་བ་འདི་རེད་ཤག་ང་ཚོ་ལྟ་ནས་ཞེ་དྲག་ཞེ་དྲག་ཧ་གོ་གི་མ་རེད་བ། ཕ་རོལ་མི་གི་གཡོ་འགུལ་དང་དེ་ནས་སྐད་ཆ་བཤད་སྟངས་དང་དེ་ནས་འདི་གི་རྣམ་པ་དེ་ལ་ལྟ་ནས་ང་ཚོས་འདི་གི་ཁམས་འདི་འདྲ་ཡིན་ས་རེད། འདི་གི་ཁམས་མེ། འདི་གི་ཁམས་ཆུ། འདི་གི་ཁམས་ས། དེ་འདྲའི་འདི་གི་རུས་ཁམས་དེ་ད་འཇིམ་མེ་ཀུང་འདི་ཚོ་ག་རེ་རེད། ད་འདི་གཙོ་བོ་ང་ཚོ་ད་རྒྱ་ནག་གི་སྐད་ཅིག་ཚུར་ལ་ཡ་གཞི་བཞག་ནས་བཞག་རྒྱུ་ཅིག་རེད་དོ། འོ་དེ་འདྲ་ཅིག་ངོས་འཛིན་དགོས་ཀྱི་རེད། དེ་ནས་འདི་ནང་ལ་ད་ང་ཚོ་ད་དེ་ཞིབ་ཕྲ་འདྲ་བོ་ཅིག་ཞུ་ཡོང་དུས་དེ་ནས་རུས་ཁམས་ལྔ་དེ་ག་རེ་ཟེར་ན་རུས་ཁམས་ལྔ་ཀེག་ཇི། ཀུང་། ཤང་། ཝུ་ཟེར་བ་འདི་རུས་ཁམས་ལྔ་ལ་ངོས་འཛིན་དགོས་རེད། དེ་ནས་རུས་ཁམས་ལྔ་འདི་བྱས་ཚར་བའི་རྗེས་ལ་དེ་ནས་རུས་ཁམས་ལྔ་གི་འབྱུང་བ་དེ་ག་རེ་ག་རེ་རེད་ལབ་པ་ཡིན་ན། དེ་ནས་ཀེག་གི་འབྱུང་བ་ཤིང་རེད། ཀུང་གི་འབྱུང་བ་ས་རེད། དེ་ནས་ཝུ་གི་འབྱུང་བ་ཆུ་རེད། ཇི་གི་འབྱུང་བ་མེ་རེད། ཤང་གི་འབྱུང་བ་ལྕགས་རེད་བ། དེ་འདྲ་ཡིན་དུས་ད་འདི་སོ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 ་གི་ད་ངས་གོང་དུ་རྩ་ཚིག་སྐབས་སུ་ཞུས་པ་ནང་བཞིན་འདི་སོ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 ་གི་འབྱུང་བ་གི་ཁམས་འདི་ངོས་འཛིན་སྟངས་དེ་ཆགས་ཀྱི་ཡོད་རེད། དེ་ནས་འདི་འདྲ་ཡིན་དུས་ད་ངས་གོང་དུ་ཞུས་པ་རེད་བ། དེ་ཡང་བསྐྱར་ཅིག་ཞུས་པ་ན་དེ་ནས་སྐྱེ་འགག་འབྲེལ་བ་འདར་འགེགས་ཤིང་། ཨ་ནི་གསོ་བར་སྒྲ་དོན་ཇི་མེད་དེ། གཏད་ཐུང་དབུགས་རྡུལ་ཀུང་ས་དང་། ཁ་གདངས་ལྕེ་འབྱར་སྣ་ནས་དབུགས། འོང་བ་དེ་ནས་ཤང་ལྕགས་ཁམས་རེད། ཨ་ནི་མཆུ་རྡུལ་མཆུ་བཙུམ་ཝུ་ཆུར་ཤེས་ཟེར། འདི་ཡིན་དུས་ད་འདི་ཚོ་ནང་ལོགས་དེ་ག་རེ། སྐྱེ་འགག་ཡ་དང་འབྲེལ་བ་འདར་ཡ་ག་འདི་ག་དེ་ཀེག་རེད། ཨ་ནི་གསོ་བ་ལ་སྒྲ་འདོན་ཡ་དེ་ཇི་རེད། དེ་ནས་སྐད་ཆ་བཤད་ཡོང་དུས་དབུགས་བསྡུ་ཡ་དེ་ཀུང་ལ་ངོས་འཛིན་དགོས་རེད། ཨ་ནི་ཁ་གདངས་ལྕེ་འབྱར་སྣ་ནས་དབུགས། འོ་དེ་ནས་འདི་ཚོ་ལེན་མཁན་དེ་ཨ་ནི་ལྕགས་ཁམས་ཆགས་བསྡད་ཡོད་རེད། རུས་ཁམས་དེ་ཤང་རེད། ཨ་ནི་མཆུ་རྡུལ་མཆུ་བཙུམ་ཝུ་ཆུར་ཤེས་ལབ་དུས་སྐད་ཆ་བཤད་དུས་སྐབས་སུ་མཆུ་བསྡུ་ཡ་དང་མཆུ་བཙུམ་བཙུམ་བྱེད་ཡ་གི་འདི་རུས་ཁམས་དེ་ག་རེ་ཝུ་རེད། དེ་འདྲ་ཡིན་དུས་ཁོ་རང་གི་འབྱུང་བ་ཆུ་རེད་ཟེར། དེ་ནས་འདི་ང་ངས་ད་རྒྱས་པ་འདྲ་བོ་ཅིག་བྱས་ནས་མར་བཀྲལ་བཞག་རྒྱུ་འདྲ་བོ་ཆགས་ཀྱི་ཡོད་རེད། འདི་ནས་ད་འདི་ནང་ལ་ང་ཚོ་ལག་གི་སྒང་ལ་ཅིག་བརྩི་དགོས་རེད་བ། ལག་གི་སྒང་ལ་དང་ད་ལོ་ཐོ་ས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 ོ་གི་ད་ངོས་འཛིན་ཡོང་དུས་སྐབས་སུ། འོ་དེ་ནས་ད་ཀེག་ཤིང་ལབ་རེད་བ། ཀེག་ཤིང་ལབ་ཡོང་དུས་སྐབས་སུ། དེ་ནས་ཀེག་གི་འབྱུང་བ་དེ་ཤིང་རེད་དོ། ཤིང་ཡིན་པའི་ལོ་རྟགས་ག་རེ་ག་རེ་ཆགས་ཡོད་རེད། སྟག་དང་ཡོས་ཆགས་བསྡད་ཡོད་ར། དེ་ནས་འདི་ག་ནང་བཞིན་ཇི་མེ་ལབ་དུས་ཇི་ཡིན་པའི་རུས་ཁམས་དེ་མེ་ཆགས་ཡོད་རེད། ཨ་ནི་སྦྲུལ་དང་རྟ་དེ་མེ་ཆགས་བསྡད་ཡོད་ར། སྦྲུལ་དང་རྟ་གི་རུས་ཁམས་དེ་ཇི་ཆགས་བསྡད་ཡོད་རེད། ཨ་ནི་བྱ་དང་སྤྲེལ་དེ་ཤང་ཆགས་བསྡད་ཡོད་རེད། ཨ་ནི་བྱི་བ་དང་ཕག་དེ་ཝུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་མཚམས་ཤིག་གི་ད་གླང་ལུག་ཁྱི་འབྲུག་ཞིག་གི་ད་འདི་ཞིག་ཡོད་རེད་བ། གླང་ལུག་ཁྱི་འབྲུག་ཞིག་གི་ད་ལྟ་ས་ཁམས་ཡིན་པ་ཡིན་དུས་འདི་གི་རུས་ཁམས་ཀུང་ཆགས་བསྡད་ཡོད་རེད་ཟེར། དེ་འདྲ་ཡིན་དུས་ད་འདི་ལོ་རྟགས་སོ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 ་གི་དེ་ནི་རུས་ཁམས་ངོས་འཛིན་སྟངས་དེ་ཆགས་བསྡད་ཡོད་རེད། ད་དེ་ནི་མར་ལ་སོ་སོ་ད་རུས་ཁམས་དང་ལོ་འགྲོས་མཐུན་སྡེབ་སྦྱར་བ་བྱས་ནས་ཞུ་ཡོང་དུས་སྐབས་སུ་ད་སོ་སོ་གི་རུས་ཁམས་དང་ལོ་འགྲོས་ད་མཉམ་དུ་སྦྱར་ཡོང་དགོས་རེད་བ། ད་ལོ་འགྲོས་12་དང་དེ་ནས་རུས་ཁམས་ལྔ་ཕན་ཚུན་སྦྱོར་སྡེབ་བྱེད་ཡོང་དུས་ག་འདྲ་རེད། འདི་གོང་དུ་ཡང་འགྲོ་ཚར་བ། དེ་འདྲ་ཡིན་དུས་ད་ད་ལྟ་གཞུང་གི་རྩ་ཚིག་ནང་ལོགས་ལ་ཁམས་ལོ་སྦྱར་བའི་མཐུན་སྡེབ་ནས་ཤིང་ཁམས་ཀེག་ལ་དཔེར་མཚོན་ན་ཟེར། སྟག་ཡོས་བྱུང་ན་དབང་ལོ་ལས་དབང་ལོ་དེ་ཞུས་རེད། ད་དེ་ནང་ལ་ང་ཚོ་ག་རེ་ཤེས་དགོས་རེད་ཟེར་ན། ད་སོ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 ་གི་ཤིང་ཁམས། ད་སོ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 ་གི་རུས་ཁམས་ཅིག་ཡོད་རེད་བ། ད་སོ་སོ་མི་སུ་དང་སུ་ཡིན་པ་ཡིན་ན་ཡང་རུས་ཁམས་ལ་གཞི་བཞག་ནས་འབྱུང་བ་གི་ཁམས་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་འདི་ལ་ཡང་སོ་སོ་དབང་བའི་ལོ་དང་། དེ་ནས་མ་ལོ་དང་། དེ་ནས་བུ་ལོ་དང་། དེ་ནས་གྲོགས་ལོ་དང་། དེ་ནས་དགྲ་ལོ་དང་། དེ་ནས་ཆེ་ཆེན་དང་། དེ་ནས་ཆེ་ཆུང་ལབ་ནས་དེ་འདྲའི་བརྩི་སྲོལ་ཡོད་རེད། ད་དཔེར་ན་རུས་ཁམས་ཁྱེད་རང་གི་ད་ལྟ་ཀེག་འདྲ་བོ་ཅིག་ཡིན་པ་ཡིན་ན་ནི་ཁྱེད་རང་གི་དབང་ལོ་ག་རེ་རེད། ཁྱེད་རང་གི་མ་ལོ་ག་རེ་རེད། ཁྱེད་རང་གི་བུ་ལོ་ག་རེ་རེད། ཁྱེད་རང་གི་གྲོགས་ལོ་ག་རེ་རེད། ཁྱེད་རང་གི་དགྲ་ལོ་ག་རེ་རེད། ཁྱེད་རང་གི་ཆེ་ཆེན་གྱི་ཆེ་ཆུང་ག་རེ་རེད་ཟེར་ནས་དེ་འདྲའི་ངོས་འཛིན་སྟངས་ཡོད་རེད་བ། དེ་འདྲ་ཡིན་དུས་ད་མཚམས་མཚམས་ཅིག་འདི་ལ་ལྟ་ནས་ཡང་ཨ་ནི་ཡང་སོ་སོ་གི་ལོ་རྟགས་མཐུན་མི་མཐུན་དང་། དེ་ནས་འདི་ལ་ལྟ་ནས་ཡང་སོ་སོ་གཉེན་སྦྱོར་གྱི་ལམ་འགྲིག་མ་འགྲིག་དང་འདི་ཚོ་ཡང་ལྟ་ཚུལ་ལྟ་སྟངས་ཀྱི་ད་རིམ་པ་འདྲ་བོ་ཅིག་ཡོད་པ་རེད། འདི་འདྲ་ཡིན་པ་ཡིན་དུས་ད་དཔེར་ན། ཤིང་ཁམས་ཀེག་ལ་གཞིར་མཚོན་ན་ཞེས་དུས་སྐབས་སུ་ཀེག་དེ་ག་རེ། ད་ཁོ་རང་གི་འབྱུང་བ་དེ་ཤིང་ཁམས་རེད་བ། ཤིང་ཁམས་རེད་བ། ཤིང་ཁམས་ཡིན་པའི་ལོ་རྟགས་དེ་ག་རེ། ང་ཚོ་ཤིང་ཁམས་དེ་ཤར་ལ་གནས་ཡོད་པ་ཡིན་དུས་ཤར་ལ་ཡ་འབྱུང་བ་སྟག་དང་ཡོས་ཡོད་རེད་བ། དེ་འདྲ་ཡིན་དུས་སྟག་དང་ཡོས་དེ་ དེ་ནས་རུས་ཁམས་སྐད་ཀྱི་དབང་བློ་རེད། དབང་བློ་ལབ་ཡོང་དུས་སོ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 ་གི་གནས་ཕྱོགས་ལ་ག་རེ་ཡིན་པ་དེ་ལ་ངོ་བོ་རེད། དེ་ནས་བྱི་བ་དང་ཕག་མ་རེད། དེ་འདྲ་ཡིན་པ་ཡིན་དུས་བྱི་ཕག་མ་ལབ་དུས་སྐབས་སུ་བྱི་བ་དང་ཕག་དང་ཁམས་དེ་ག་རེ། དེ་ནས་ཆུ་རེད་བ། དེ་འདྲ་ཡིན་དུས་ཨ་ནི་རུས་ཁམས་ཤིང་གི་ཕ་མ་ལ་འཐབ་ཡོང་དུས་ག་རེ་ཤིང་མ་ཆུ་ཆགས་ཀྱི་འདུག་ཤིང་མ་ཆུ་ཡིན་པ་ཡིན་དུས་དེ་ནས་བྱི་བ་དང་ཕག་དེ་མ་ལོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་རྟ་དང་སྦྲུལ་དེ་བུ་རེད། རྟ་དང་སྦྲུལ་བུ་ག་ལ་ཡོད་ཟེར་ན་ད་རུས་ཁམས་མེ་ཁམས་ཡིན་པའི་ལོ་ཟླ་རྟ་དང་སྦྲུལ་རེད་བ། དེ་འདྲ་ཡིན་དུས་ཤིང་ནས་ཤིང་བུ་ག་རེ་མེ་རེད་བ། ཤིང་བུ་མེ་ཡིན་པ་ཡིན་དུས་ཨ་ནི་རྟ་དང་སྦྲུལ་དེ་བུ་ཆགས་བསྡད་ཡོད་རེད། ཁྱི་དང་འབྲུག་འགྲོགས་རེད། ཁྱི་འབྲུག་དེ་ག་རེ་ཆགས་བསྡད་ཀྱི་རེད། ད་ཆེ་ཆེན་ཆེ་ཆུང་བརྩི་ཡོང་དུས་རེད་བ། ཁོ་རང་གི་ད་ས་ཁམས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འདི་འདྲ་ཡིན་དུས་ཤིང་འགྲོགས་དེ་ག་རེ་ས་རེད་བ། དེ་ནས་ཁྱི་གི་བདུན་ཟུར་དེ་ག་རེ་འབྲུག་རེད་བ། དེ་འདྲ་ཡིན་པ་ཡིན་དུས་ཁྱི་དང་འབྲུག་དེ་ས་ཡིན་པ་ཡིན་དུས་དེ་ནས་འགྲོགས་ལོ་ཆགས་བསྡད་ཡོད་རེད། ཤིང་འགྲོགས་ས་རེད་བ། དེ་ནས་བྱ་དང་སྤྲེལ་དེ་དགྲ་རེད། བྱ་དང་སྤྲེལ་དེ་ག་རེ་ཟེར་ན་ལྕགས་རེད་བ། དེ་འདྲ་ཡིན་དུས་ཤིང་དགྲ་ག་རེ་ཆགས་བསྡད་ཡོད་རེད། ལྕགས་ཆགས་བསྡད་ཡོད་རེད་བ། ཤིང་དགྲ་ལྕགས་ཟེར། ལུག་ནས་ཆེ་ཆེན་ཆེ་ཆུང་གླང་ལབ་ཡོང་དུས་དེ་ནས་ལུག་དང་གླང་གཉིས་བདུན་ཟུར་རེད་བ། དེ་འདྲ་ཡིན་པ་ཡིན་དུས་ལུག་དེ་ཆེ་ཆེན་དང་། དེ་ནས་ཆེ་ཆུང་དེ་གླང་ཆགས་བསྡད་ཡོད་རེད་ཟེར་ནས། ད་དེ་འདྲ་ཅིག་ངོས་ཟིན་ནས་ད་དེ་ཚང་མ་ལ་རུས་ཁམས་ལྔ་ཡོད་རེད་བ། རུས་ཁམས་ལྔ་ཀར་ལ་སོ་སོ་གི་དཔེར་བརྗོད་འདྲ་བོ་བཞག་དགོས་ཀྱི་རེད། དེ་འདྲ་ཡིན་དུས་ད་དཔེར་ན་ང་ཚོ་དཔེར་ན་ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད་བ། དེ་ནས་ད་ལྟ་སྐེག་དེ་ཡོས་ཆགས་བསྡད་ཡོད་རེད། སྦྲུལ་རྟ་དེ་བྱི་ཆགས་བསྡད་ཡོད་རེད། སོ་སོ་དབང་ཐང་རེད་བ། བྱ་སྤྲེལ་དེ་ཤིང་ཁམས་ཆགས་བསྡད་ཡོད་རེད། བྱི་ཕག་དེ་འུ་ཆགས་བསྡད་ཡོད་རེད། དེ་ནས་གླང་ལུག་ཁྱི་འབྲུག་ཤིང་སྲོག་ས་ཟེར་དུས་སྐབས་དུ་གླང་ལུག་ཁྱི་འབྲུག་དེ་ཀུང་ཆགས་ཡོད་རེད། དེ་འདྲ་ཡིན་དུས་ད་འདི་ནང་ལ་རེ་རེ་བྱས་ནས་སོ་སོ་གི་དབང་ལོ་དེ་ག་རེ་ཟེར་ན། དབང་ལོ་ལབ་ན་ཁོ་རང་ཁོ་རང་ལ་དབང་ལ་ག་རེ་གནས་པ། ད་བྱི་རུས་ཁམས་བྱི་ཡིན་པ་དེ་སྦྲུལ་དང་རྟ་དེ་ཁོ་རང་གི་དབང་ལོ་ཆགས་བསྡད་ཡོད་རེད། བྱི་བ་དང་ཕག་དེ་ཁོ་རང་གི་དབང་ལོ་ཆགས་བསྡད་ཡོད་རེད། དེ་ནས་བྱ་དང་སྤྲེལ་དེ་ཤིང་ཡིན་པའི་རུས་ཁམས་ཀྱི་སོ་སོ་དབང་ལོ་ཆགས་བསྡད་ཡོད་རེད། དེ་ནས་སྟག་དང་ཡོས་གཉིས་ཨ་ནི་རུས་ཁམས་སྐེག་ཡིན་པའི་སོ་སོ་གི་ད་དེ་དབང་ལོ་ཆགས་ཏེ། དབང་ལོ་ལབ་དུས་དེ་འདྲ་གི། ད་མ་ལོ་ལབ་དུས་སྐབས་སུ་མ་དང་འཕྲད་པ། ད་དཔེར་ན་མེ་གི་ད་མེ་མ་ག་རེ། མེ་གི་མ་ཤིང་རེད་བ། མེ་མ་ཤིང་རེད་བ། མེ་གི་མ་ཤིང་ཡིན་དུས། དེ་ནས་སྦྲུལ་དང་སྟག་གི་མ་ལོ་དེ་ག་རེ་ཆགས་བསྡད་ཡོད་རེད། དེ་ནས་སྟག་དང་ཡོས་ཆགས་བསྡད་ཡོད་རེད་བ། དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་སོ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 ་གི་ད་མ་ཕྲད་ཡིན་པ་ཡིན་ན་མ་ལོ་དང་། བུ་ཕྲད་ཡིན་པ་ཡིན་ན་བུ་ལོ་དང་། དགྲ་ལོ་ཡིན་པ་ཡིན་ན་དགྲ་ཕྲད་དང་། འགྲོགས་ལོ་ཡིན་པ་ཡིན་ན་འགྲོགས་ཕྲད་དང་། དེ་ནས་ཆེ་ཆེན་དེ་སྔ་ཐུན་ལོ་པ་དང་། ཆེ་ཆུང་དེ་བདུན་ཟུར་ལོ་པ་ཟེར་ནས། ད་སོ་སོ་ནས་སྔ་ཐུན་དང་བདུན་ཟུར་ལོ་པ་ད་དེ་དེ་འདྲ་ཅིག་བརྩི་དགོས་རེད། ད་དེ་ཁྱེད་རང་གིས་བརྩི་དགོས་ཡ་དེ་ག་རེ། རུས་ཁམས་ལྔ་གི་སྒང་ལ་བརྩི་དགོས་རེད། དེ་ནས་རུས་ཁམས་བྱི་ཡིན་པའི་གི་དབང་ལོ་ག་རེ། མ་ལོ་ག་རེ། དགྲ་ལོ་ག་རེ། འགྲོགས་ལོ་ག་རེ། རུས་ཁམས་ཀུང་ཡིན་པའི་དེ་ནས་དབང་ལོ་ག་རེ། མ་ལོ་ག་རེ། བུ་ལོ་ག་རེ། དགྲ་ལོ་ག་རེ། འགྲོགས་ལོ་ག་རེ། དེ་ཚོ་བརྩི་དགོས་ཀྱི་རེད། དེ་ནས་ད་ཤིང་ཡིན་པའི་རུས་ཁམས་ཤིང་ཡིན་པའི་གི་དེ་ནས་དབང་ལོ་ག་རེ། མ་ལོ་ག་རེ། བུ་ལོ་ག་རེ། དགྲ་ལོ་ག་རེ། འགྲོགས་ལོ་ག་རེ། ཆེ་ཆེན་ག་རེ། ཆེ་ཆུང་ག་རེ། འདི་སོ་སོ་གི་རེ་རེ་བྱས་ནས་མར་བརྩི་དགོས་ཀྱི་རེད། སོ་སོ་རེ་རེ་བྱས་ནས་མར་བརྩི་དགོས་ཀྱི་རེད། དེ་འདྲ་ཡིན་དུས་ད་ཡང་བསྐྱར་ང་ཚོ་དཔེར་བརྗོད་འདྲ་བོ་ཅིག་བཞག་ནས། ད་ང་ཚོ་རུས་ཁམས་སྐེག་འདྲ་བོ་ཅིག་ལ་དཔེར་བརྗོད་བཞག་ན། རུས་ཁམས་སྐེག་ཡིན་པའི་གི་དེ་ནས་ཁོ་རང་གི་སྟག་དང་ཡོས་ཡོད་རེད་བ། སྟག་དང་ཡོས་རེད་བ། རུས་ཁམས་སྐེག་ཡིན་པའི་འདི་སྐེག་དེ་ད་ཤར་ལ་གནས་ཏེ་ཡོད་པ་ཡིན་དུས། དེ་ནས་དབང་ལོ་ལབ་ཡོང་དུས་སོ་སོ་གི་གནས་ཕྱོགས་དེ་ད་སོ་སོ་གི་དབང་ལོ་ཆགས་ཏེ་ཡོད་རེད་བ། སྟག་དང་ཡོས་ཟེར་གང་ཡིན་ཟེར་ན་རུས་ཁམས་སྐེག་གི་དེ་ནས་སྟག་དང་ཡོས་དེ་དབང་ལོ་ཆགས་ཏེ་ཡོད་རེད། ད་དེ་འདྲ་ཡིན་དུས་ད་རུས་ཁམས་སྐེག་གི་མ་ལོ་དེ་ག་རེ། མ་ལོ་དེ་དེ་ནས་མ་ཕྲད་རེད་བ། བྱི་བ་དང་ཕག་རེད་བ། གང་ཡིན་ཟེར་ན་ཤིང་མ་ཆུ་བྱས་ནས་བྱི་བ་དང་ཕག་ཆགས་རེད་བ། ད་བུ་ལོ་དེ་ག་རེ་ཆགས་བསྡད་ཡོད་རེད། བུ་ཕྲད་ཆགས་བསྡད་ཡོད་རེད། བུ་ཕྲད་ལབ་དེ་རྟ་དང་སྦྲུལ་ལབ་དུས་སྐབས་སུ་དེ་ནས་ཤིང་བུ་མེ་ཟེར་བ། ཤིང་གི་བུ་མེ་རེད་བ། དེ་འདྲ་ཡིན་དུས་བུ་ཕྲད་ཆགས་བསྡད་ཡོད་རེད་བ། དེ་ནས་དགྲ་ལོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་རུས་ཁམས་སྐེག་ཡིན་པའི་དགྲ་ལོ་དེ་དགྲ་ཕྲད་པ། དེ་ནས་ད་ཤིང་གི་དགྲ་ག་རེ། ལྕགས་རེད་བ། ཤིང་དགྲ་ལྕགས་ཟེར་ནས་དགྲ་ཕྲད་འགྲོ་བ་ཡིན་དུས་བྱ་སྤྲེལ། དེ་ནས་འགྲོགས་ལོ་དེ་ག་རེ། ཤིང་འགྲོགས་ས་བྱས་དུས་སྐབས་སུ་འགྲོགས་ཕྲད་ལབ་དུས་ཁྱི་དང་འབྲུག་དེ་ཆགས་བསྡད་ཡོད་རེད་བ། དེ་ནས་ཆེ་ཆུང་ཆེ་ཆེན་དེ་ག་རེ། མར་གྱི་སྔ་ཐུན་ལོ་པ་བྱས་ན། དེ་གི་ལུག་དེ་ཆགས་བསྡད་ཡོད་རེད། དེ་ནས་ཆེ་ཆུང་དེ་ག་རེ། སོ་སོ་གི་བདུན་ཟུར་དེ་ད་ལུག་གི་བདུན་ཟུར་དེ་གླང་ཆགས་བསྡད་ཡོད་རེད་བ། དེ་ནས་ཆེ་ཆུང་དེ་བདུན་ཟུར་གྱི་སྒང་ལ་བརྩི་དགོས་ཀྱི་རེད་ཟེར། དེ་འདྲ་ཡིན་དུས་ད་འདི་ཚང་མ་ད་ངས་ད་ལྟ་དེ་དཔེར་བརྗོད་ བཞག་ཡ་དེ་རུས་ཁམས་སྐེད་ཀྱི་ཞ་ཡིན་པ་རེད། འདི་ཡིན་དུས་ད་རུས་ཁམས་འཇི་མེན་ཤང་ཅ་ཧུ་ད་འདི་ཚོ་བཞི་གི་ཨ་ནི་ཁྱེད་རྣམ་པ་གི་དཔེར་བརྗོད་འདྲ་བོ་ཅིག་བཞག་ནས། དེ་ནི་སྒྲ་བློ་ད་རུས་ཁམས་འུ་ཡིན་པའི་སྒྲ་བློ་ག་རེ་དེ་འདི་རེད། ཨ་ནི་རུས་ཁམས་ཇི་ཡིན་པའི་མ་བློ་ག་རེ་དེ་འདི་རེད་བྱས་ནས། ཨ་ནི་རྣམ་པ་གཉིས་བརྩི་ཚུལ་ཡག་པོ་ཅིག་མཁྱེན་དགོས་ཀྱི་ཡོད་རེད་བྱས་ནས་ཞུ་ཡ་ཡིན། ལགས་སོ།